ཡ་ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་བཟང་95vlog། མཉམ་དུ་འཕྲིན་ལས་95། ཨ་ནི་མང་པོ་ཞིག་ཡོད་རེད་ད། ཚང་མ་vlog ལ་ཡ་ཉུང་ཐུང་བཏང་གི་ཚང་མ་ལ། ཨ་ནི་ཚང་མ་ཞོགས་པ་བདེ་ལེགས། ཨ་ནི་have a nice day། ད་ང་ཚོ་ལྡི་ལི་སླེབས་ཡོད་ར། ད་ལྡི་ལི་སླེབས་ནས་ད་ཐེངས་ཉི་མ་གཉིས་པ་རེད། ཉི་མ་དང་པོ་ང་ཚོ་རེ་རུ་བཟོས་ར་མ་ཟ་ཡར་འགྲོ་མར་འགྲོ་བི་ཛི་རོ་བྱས་ཟེར། ཨ་ནི་ང་ཚོ་མགྲོན་ཁང་ག་བ་སྡོད་ལ་ནི་ང་རང་ཚོ་ཅིག་བིར་ག་ཅིག་རེད། ཨོ་ནར་ཅོ་ཀུན་དགའ་ལགས་ཅིག་རེད། ཧི་མ་ལ་ཡའི་མགྲོན་ཁང་། ནམ་ལངས་མགྲོན་ཁང་ལ་ཡོད་ད། ད་སོ་ཡ་འདི་འགྲོ་རེད། རུམ་མོ་1500་རེད་རེད། ཨ་ནི་དེ་ཚང་མ་ཅ་ལག་ཡོད་ད། འདི་ན་གཅིག་ང་ཚོའི་ཕྲུ་གུ་ཅ་ལག་ཡོད་རེད། ཉལ་ཁྲི་གཉིས་དང་། ཊི་ཝི་དང་ཚང་མ་འགྲོ་འདུག་ད་གའི་ས་ནི། དེ་ལ་ཡ་ཡུ་ཊུབ་ཝའི་ཕའི་དང་ཊི་ཝི་དང་ཚང་མ་འགྲོ་དཔེ་ཡག་འགྲོ་འགྲོ་འདུག་མིན་སི་ད་འདི་མར་ད་བེད་སྤྱོད་བྱེད་འདུག་ར། ཧང་སང་ཡག་པོ་འདུག་རུམ་མའི་སྙིང་རྗེ་མོ་གཙང་མ་བསྡད་ཤག་ཏག་ཏག་ཡག་པོ་འདུག་ཨ་འདི་ཨ་ཐི་ལེ་ད་ལྟ་སྤང་ལོ་སོག་པོ་བཀྲུ་དེ་རེད། སོ་ང་དང་ང་གྲོགས་པོ་ང་ཚོ་གཉིས་ང་ཕྱི་ལོགས་ཞོགས་ཇ་ཟ་འགྲོ་ཡོད་ར། ཁ་ཅིག་ལ་ན་ཐི་ལེ་ཟ་ཡ་མེད་ལ་མོ། འདི་སིག་ཞོགས་ཀས་བྷི་རེག་ཕ་སི་སི་ཀིབ་བྱས་ཡིན་འདྲ་བས་འདི་ལ་ཟེར། ཌའི་ཊིང་གཟུགས་པོ་ལ་དོ་སྣང་བསྟན་ལ་ཟེར། ག་ལ་ན་ཕར་ལས་ནས་ད་གཟུགས་པོ་ཁ་ལག་མང་པོ་ཆགས་ཡོད་ར། ད་ཁ་ལོག་རེད། གཟུགས་པོ་ཧེལ་ཐི་ཆགས་ལ་ཟེར། རྒྱགས་པ་རོ་ཆགས་ལ་ཟེར། ཨ་ནི་ད་མོ་ཡ་ཙི་སི་ཌའི་ཊིང་ལ་དོ་སྣང་བསྟན་རོགས་བྱོས། འདི་རུ་རེད། སོ་ག་ས་ང་ཚོ་ཡིན་ད་འགྲོ། དང་པོ་ར་བུ་ཕེ་ཊ་ཟ་ཡོད་ར། ད་དེ་རིང་ང་ཚོ་ལྟ་ཡི་དེ་བྱེད་པ་ར་ཁའོ་ས་ཁའོ་ས་གོ་འདུག་ཁྱེད་རང་ཚོ་དེ་རིང་ལྡི་ལི་ཅིག་བི་ལོག་ལི་རེད། ལྡི་ལི་ད་ང་ཚོ་འདི་དམིགས་བསལ་གྱི་ད་ས་ཤེས་མེད་ད་ཁའོ་འགྲོ་འདུག་ལྟ་ཡི་དེ་བྱེད་ར། ཨོ་ཁེ། ད་མི་མང་ཆེ་ད་ལྡི་ལི་ལེའུ་ཟེར་ལ་སོ་ར་ཇི་ནི་ན་གར་འགྲོ་ཡ་རོགས་འགྲོ་ད་ད་ང་ཚོ་ཡ་ལྟ་ཡི་དེ་བྱེད། ཨོ་ཁེ། ཨོ་ཁེ། ད་ང་ཚོ་ཁོ་ཞི་གེ་སི་སི་གེ་ཆེ་ག་ཅིག་དེ་རེད། ད་མིང་དོ་ཨེ་འདི་རེད། སི་གེ་ཆེ་ག་ཅིག་ད་མིང་འདི་ལ་ཆགས་ས་ཡག་པོ་འདུག་ག་ཨ་ནི་ང་ཚོ་འགྲོ་ས་གོ་ཆེན་ལྷ་ས་འདི་འགྲོ་ལྷ་ས་སྐད་ཆ་ཡ། རྒྱུན་རིང་པོ་ཅིག་འགྲོ་མ་སོང་། རྒྱུན་རིང་པོ་འགྲོ་སོང་མ་འགྲོ། ཡ་རྣམ་པ་ཚོ་ད་ང་ཚོ་ཞོགས་ཇ་དེ་ང་ཡིན་པ། ཊི་བེ་ཊན་བྷི་རེག་ཕ་སི་མཉམ་དུ། ངའི་རོགས་པ་པོ་རོ་ཊི་པོ་རོ་ཊ་མ་ཡིན། ཨིན་ཌི་ཡན་བྷི་རེག་ཕ་སི། བྷི་རེག་ཕ་སི་དེ་རེད། ལ་ས་ཀེ། ཡ་བེ། མེ་ཌམ་ཇི་ཆ། འདི་ད་མོ་རང་སང་ཇོན་ནི་ཐུག་རོ། ཁ་ཅིག་དེ་སང་ཇོན་ནི། རེ་ཌི་བྱེད་དེ། ཨེག་ཊིང་ཡོད་རེད་ལ། ཆ་ཚ་བོ་ཡོད། ཆ་འདུག་ཨོལ་རའིཊ། ཨོ་ཁེ། ད་ང་ཚོ་ད་ལྟ་དེ་འདྲ་ཟེར། རུམ་ན་back to back། ཁ་ལག་ཟ། ད་ང་ཚོ་ཐི་ལེ་དེ་འདི་ལས་ཀ་ཡོད་ལ་ཟ། མོ་ཡང་དེ་ལ་པར་ལར་ཅིག་འགྲོ་དགོས་ཡོད་ལ་ཟ། པར་ལར། པར་ལར་ཅིག་ལ་སྐད་བཏང་ཟེར། ཨ་ནི་འོ་དེ་འགྲོ་ཡ་ལ་ཟ། སོ་ང་ཚོ་དེ་ང་ཚོ་རུམ་གྱི་བསྡད་ས་དེ་འདི་རེད། ཕྱི་ལོགས་བྷ་རན་ཌ་བལ་ཀོ་ནི་ནས་ཡོད། སིག་ནེ་ཅར་བི་ཆ་མཐོང་གི་རེད། ཨ་ནི་བར་ལ་དེ་མོ་ཊ་པར་ཀིང་དེ་དང་། ཨ་ནི་ཕར་ན་མང་པོ་ཞིག་ཡོད། ཁ་ལག་ཟ་ས་འདྲ་བོ་དང་། དེ་འདྲ་ཡམ་ན་ཆགས་ཡོད་ཡམ་ན། ང་འདི་རེད། རུམ་འདིར་དང་ཧི་མ་ལ་ཡ། ཧི་མ་ལ་ཡ་རུམ་རེད། ཨ་ནི་ཧི་མ་ལ་ཡ་འདི་ལབ་ན་འགྲིག་གི་རེད། ནམ་ལངས་ལབ་ན་འགྲིག་གི་རེད། རུམ་དཔེ་ཡག་པོ་ཡོད་རེད་གའི་སི། གལ་སྲིད་ཁྱེད་རང་ཚོ་དེ་ལེན་ན་འགྲིག་གི་རེད། རུམ་ཡག་པོ་རེད། ཐོན་ས་ཌ་བལ་བེཌ་དག་པོ་ཡོད་རེད། སིང་གལ་བེཌ་དག་པོ་ཡོད་རེད། གོང་ཏག་ཏག་ཡོད་རེད། རི་ཛ་ནེ་བལ་ཡོད་རེད། འདི་རེད། ཨོ་ཁེ། སྒང་ལ་རུབ་ཊོབ་ཡོད་རེད། ཨོ་ཁེ། ད་གའི་སི་ད་ང་ཚོ་འདི་ལ་ཤོར་པིང་འགྲོ་བ་ལས་ར་ནོ་ཡ་ལ། ནག་པོ་རང་དགོས་ལ། ཨ་ཅག་སོང་ང་ཉོ། ནོ་ཡ་ལ་དེ་དེ་ཚང་དེ་དར་གི་དོ། དེ་མོལ་མ་ཟི་ད། ཨ་ཅག་སོང་ང་ལས་རེད། འདི་མེ། མོ་ལ། ནག་པོ་རང་དགོས་ལ་ད། འདི་ལས་ཆུང་བ་ནི་འདི་འདི་ཟེར། འདི་ལས་ཆུང་བ་རེད་བ། འདི་ཆེ་དྲགས་ར། ནོ་ཡ་ལ། ཨེ་འདྲ་ལྟ་དུས་ཡང་ཆེན་པོ་འདུག་བ། གོན་དུས་ཏག་ཏག་འདུག་མ་མོ་འདི་ཚོ་འོད་ཆེན་པོ་ཁེངས་འགྲོ་འདུག་ཆེན་པོ་རང་གོན་ར་འདི་བེལ་ཅན་ཡ་ལ། ཨོ་ཁེ། ཇོ་ས་ར། ཨེ་འདྲ་རང་གོན་གོ། ཡ་ཡ་ཡ། རང་གོན་འདུག་གི་མོ་བདེ་པོ་འདུག་ལ་ཟེར་ད་ནི་བ་པོ་འདུག་ལ་ཟེར། འོ་དེ་གོ་ལ་སོ་འོ་དེ་གོ་ལ་སོ། ལ་ཟེར། སི་ཊའིལ་རེད་སི་ཊའིལ། འོ་དེ་གོ་ལ་འོ་དེ་རང་གོ་ལ་མེན་གཙོ་བོ་དེ་ང་འདི་ཞིག་འདུག་སྐེད་པ་འདི། སྐེད་པ་བེལ་ཐོན་ཡོད་ར་ཡ། སྐེད་པ་བེལ་ཆེ་ཡ་ཡོད་རེད་ཡ། ཨེ་འདྲ་ལྟ་ར་བེལ་ སྐེད་པ་བཟོ་ཡོད་རེད། ཡང་སྦོམ་ཁ་ཤས་ཕྱི་འགྲོ་འདུག་ཨ། ཏག་ཏག་འདུག་ཨ་ཅག་ལགས། ཡ། གོང་གོང་། ཡ་ལགས་སོ། ད་ལྡི་ལི་ལྡི་ལི། ད་མི་དེ་ཉུང་ཉུང་འདུག་ཡ། མི་དེ་ཉུང་བ་དུས་ཚོད་དེར་བྱས་ག་འདྲ་ཞིག་གི། གཞན་པ་དུས་ཚོད་ང་གྲོགས་ལ་ད་མི་གོམ་པ་རྒྱག་ས་རག་མ་འདི་ཡ་འདི་ས་ཆ་དེ་གོམ་པ་རྒྱག་ས་མ་རག་ཉང་ཡ་བྱ། མ་འགྲོ་ཉན་སང་གཅིག་པར་འགྲོ་སང་སུ་འགྲོ་བྱ། ཡ་རྣམ་པ་ཚོ་ད་ང་ཚོ་དེ་ཕེ་ཤལ་བྱེད་ག་ལ་ཡོད་ར། ཕེ་ཤལ་དང་ད་ནེལ་འགྲོ་དང་སེན་མོ་སེ་རོ་དེ་ཡ་དེ་ཁྲི་ལི་མོ་རང་དེ་བྱེར་ཟེར་ར། ཨ་ནི་ང་དང་ང་རོགས་པ་ང་རང་ཚོ་ད་སྟེ་དེ་ད་ངའི་རོགས་པ་དེ་ཕེ་ཤལ་བྱེར་ཟེར། ཨ་ནི་སེ་ལོན་མིང་དེ་ཨང་བ་ཟ་ PL། तो वो कंफ्यूज हो रहे पहले। སེ་ལོན་མིང་གི་སེ་ལོན་དེ་ཕྱི་ལོན་དེ་འོ་ར་ཡམ་ན་ནམ་འདུག་འོ་དེ་ཕལ་ཆེར་གསར་པ་ཡིན་ཟེར། तो वो अभी मैम आएंगे, पता नहीं। སེ་ལོན་དེར་ཟེར་མིང་ PL བེ་ཌི་ལ་ཟེར་དོ་དེ་རེད། ད་ང་ཚོ་དེ་ལ་ཡོད་ད། ཨ་ནི་ལྟ་གོ་ར་ད། ཁྲི་ལས་སེ་ལོན་བྱས་རེད། ཨ་ནི་འདི་ནེལ་ཅིག་བྱས་ལ་ཟེར་ར། སོ་རི་ཛལ་ག་འདི་ལེགས་ཏེ་ངས་སྟེང་དེར་ཆེ་བོ། ཨ་འདི་ལ་ཨ་འདི་རྣམ་པ་ཚོ། ད་ཁོ་རང་ཚོ་རེད། ང་ཚོ་འདི་ལས་ཀ་བྱེད་ད། ད་ནང་ལོགས་ལ་ཕེ་ཤལ་བྱེད་ཡོད། ཨ་ནི་དང་པོ་སོ་སོ་ད་ཚང་མ་དེ་ད། སྙིང་རྗེ་མོ། ཨོ་ཁེ། སོ་རྣམ་པ་ཚོ་ད་ལྟ་ང་ཚོ་སེ་ལོན་ཁོ་འདི་རེད་དེ་རྒྱབ་ལོགས་ད། སེ་ལོན་ནེམ་མིང་འདི་ལ་འདི་རེད། PL བེ་ཌི། དེ་ལས་ར་སྒང་ལ་ཨོམ་ཕི་ཊི་ནེས་དང་བོད་པ་ཅིག་མ་ཇི་ལ་ཨོམ་ཕི་ཊི་ནེས་ག་ཅིག་བ་དེ་ལས་རེད། ཨ་ནི་ངེས་པར་དུ་ཕེབས་རོགས་གནང་། ཨ་ནི་ནང་ལོགས་ཚོ་ཝའིབ་སྐོར་ལ་འོ་ཟེར་ར། ཝའིབ་ག་ལ་མེད་དང་ཝའིབ། ཁོ་ཁ་ལོག་ད་དེ་དང་བོད་སྐད་ནང་ལོགས་ཚོ་ག་ར་ཡ་ཨེ་ནར་ཇི་ལོགས་ཏིག་འདུག་ལུས་འདི་ཡོ། ཨ་ནི་ལས་ཀ་ཅིག་སི་ཊབ་དང་ཚང་ཧང་སང་ཡག་པོ་ཚང་མ་སྐད་ཆ་ཡག་པོ་བཤད་ཤེས་འདུག་ར། ཨ་ནི་དཔེ་མི་སྲིད་སྐྱིད་པོ་འདུག་ང་ཚོ་ཕྱིན་མི་ད་ཁྱི་ལས་དང་ངའི་རོགས་པ་བྱོས་རེད། ཁོ་རང་བྱོས་རེད། ཨ་ནི་སོ་ནང་ལོགས་བསྡད་ས་དང་ཚང་མ་དཔེ་ཡག་པོ་འདུག་སྦྱིན་བདག་ཨོ་ནར་དང་ཚང་མ་སྐད་ཆ་དང་ད་ཨ་ནི་རེད། ཚང་མ་ all A to Z. Alright. འདི་ལ་ཡོད་རེད། འདི་ལ་སྦེལ་ཀོབ་ས་ས་ཟེར། སྦེལ་ཀོབ་ས་ས། ཨ་ནི་ཡ་ཁབ་ཏུ་བཅར་རེད། ཨོ་ཁེ། ཨོ་ཁེ། ད་ཚར་སོང་། ཨ་ནི་ནེལ་བཟོས་ཚར་རེད། ཨ་ནི་ཕེ་ཤལ་ཚང་མ་བྱས་ཚར་རེད། ད་ངས་ནེལ་སྟོན་འོ་ར། མོ་ཡའི་ཁྲི་ལས་ཀྱི་ལག་པ་སེན་མོ་བཟོས་ཡོད་དེ། ཨོ་ད་ལབ། སེན་མོ་ཡ་ཡིན། ཡ་ཡིན་གྱི་འདུག་བྱས་ཅོག་ཨོ་ད་ལབ། ཨ་ནི་ད་སེན་མོ་གཞན་པ་དེ་འདྲ་རེད་ར། ཌི་ཛའིན་ཡང་འདི་རུ་ཡོད་རེད། ཌི་ཛའིན་སྙིང་རྗེ་མོ་དང་ནའོ་རོ་ས་ནའོ་རོ་འདི་ཕེ་རོ་ཆི། དེ་PL བེ་ཌི། ཨ་ནི་ཨོ་ནར་ནང་ལོགས་དེ་ག་ལོར་ཕེ་ཤལ་འགྲོ་ཅིག་བྱེད་དེ་རེད། བི་ཟི་རེད་ད་དེ་སི། Alright. ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ཡོད། ག་ཕར་མར་ཀེཊ། ག་ཕར་ལ་ད་དེ་ལ་ཅ་ལག་ཡོད་མང་པོ་འདུག་ད་གའི་སི་ཧང་གོ་ཚོང་ཁང་འདུག་ཅ་པལ་ཚོང་ཁང་འདུག་མོ་བལ་ཚོང་ཁང་འདུག་ཨི་ལེག་ཊོ་ནིག་ཧང་སང་མང་པོ་འདུག་འདི་དོ། འདི་ཚང་མ་དེ་རེད། དུག་ལོག་དུག་ལོག་ཧང་གོ་འདི་ཚང་མ་ནང་དུ་འདི་ནང་ལོགས་ན་ཧང་གོ་རེད་འདུག་ཕ་ཚེ་བར་འགྲོ་ན་ཅ་པལ་རེད་འདུག་དེ་ནས་ཡར་འགྲོ་ན་མོ་བལ། Oh my god. ཧང་སང་མང་པོ་འདུག་ཅ་ལག་འདྲ་མི་འདྲ་འདུག་ད། བེང་ཀོག་སིང་ག་པུར་འགྲོ་མི་འདུག་ཅ་ལག་པུ་ར་དེ་འདུག་ད་དངོས་གནས་ལ། བོད་པ་དགོས་ཡ་རང་ཚོར་དགོས་ཡ་ཅ་ལག་འགྲོ་ཚང་མ་དེ་ར་ཡོད། འདི་ནང་ལ་མེད་ད། འདི་ནང་ལོགས་འདུག་གོ་ད། ག་ལེ་ག་ལེ་ནང་དུ་ནི་ར་ཡོད་ད་ཅ་ལག་འདི་ཚོ། ཡ་ལགས་སོ། ད་ད་ལྟ་ང་ཚོ་དེ་ལས་ཚར་ད་བིར་ལས་ཚར་རོ། Back to home. ཨ་ནི་ཁ་ལོར་ད། ད་ཁོ་ཀོན་ཊི་ནིའུ་ཡོད་རེད་ཟེར་རོ་ཟེར་ཡ་མ་ཐུབ་ཀྱི་རོ། ད་མང་པོ་ཞིག་ཡོད་ད། ཌའི་རེག་ཊི་ད་ང་ལྡི་ལི་ནས་ཡིན་པ་ནི་བིར་ལ། དེ་ལ་གནམ་གཤིས་ཧང་སང་གྲང་མོ་འདུག་ལ། ང་ཚོ་འབྱོར་ནས་ཨོལ་མོ་སི་ཊི་ཆུ་ཚོད་ཁ་ཤས་འགྲོ། འབྱོར་ནས་ཆུ་ཚོད་2་འགྲོ། ཆུ་ཚོད་8་ཕྱེད་ཀ་རེད། 9་པ་ལ་དེ་བ་འབྱོར་སོང་ར། ཨ་ནི་བིར་ལ་ཨ་ནི་འདི་ཅ་ལག་ཡང་ནང་དེ་གཙང་མ་རོ་སེ་ཆེ་དེ་པ་ཨ་ནི་ཆུ་ཚོད་ད་ཆུ་ཚོད་11་རེད་ཤག་ར། ཨ་ནི་ཆུ་ཚོད་11་ལ་གནམ་གཤིས་འདིར་དེ་ལ་ཇེ་ཀེཊ་གོན་དགོས་འདུག་ད་ཡིན་འཇོག་དང་དེ་ཇེ་ཀེཊ་མ་གོན་ན་ཡ་དཔེ་གྲང་མོ་འདུག་ཨ་ནི་དྷ་རམ་ས་ལ་དྷ་རམ་ས་ལ་ཟེར་དེ་ང་ཚོ་བིར་གྱི་རི་རྒྱབ་ལོགས་ལ་གངས་འདྲ་བརྒྱབ་འདུག་ར། གངས་བརྒྱབ་ཤག་ཨ་ནི་མ་ན་ལི་ལ་གངས་བརྒྱབ་ཤག་གར་ཞ་པ་པ་ད་ཚང་མ་གངས་བརྒྱབ་འདུག་ཨ་ནི་ད་ལྟ་གནམ་གཤིས་དུས་སུ་ད་ང་སྐབས་དེར་བཤད་ཡ་གནམ་གཤིས་ཡོད་ཁྱད་པར་དང་ས་འོག་དང་ཏི་སི་ཚ་བ་ཚ་བོ་འདུག་ར། ཨ་ནི་གནམ་གཤིས་ཡག་པོ་འདུག་ད་ས་འོག་ང་ཏི་སི་ཚ་བ་ཚ་དེ་དགའ་ཡོད་དང་པོ་བྱས་ན་ཡ། ས་འོག་གི་གནམ་གཤིས་ཏག་ཏག་འདྲ་མཐོང་འདུག་ངས་བསམ་ན་ད་ག་ལ་ན། ཞོགས་ཀས་དགོང་དག་ཏི་སི་གྲང་མོ་འདྲ་བོ་བྱས། ཨ་ནི་ཉིན་གུང་ཚ་བ་ཚ་བོ་འདུག་ཡ། དེ་གར་ཆ་ཞོགས་ཀས་གྲང་མོ་དགོང་དག་གྲང་མོ་ཨ་ནི་ཉི་མ་ཉིན་གང་གྲང་མོ། ཨ་ནི་དབྱར་ཁ་འདྲ་བོ་ལ་དེ་ཏི་སི་ཏག་ཏག་འདྲ་ཡོད་ད་ཡ། ཨ་ནི་འགྲོ་ར་ཆ་གནམ་གཤིས་ཚོ་ཌི་ཕེན་སི་ད་འགྲོ་མི་འདུག་མ་ཕྱིན་ཅི་དང་ཏི་སི་ཉི་མ་ར་ཆ་ན་སྐྱིད་པོ་འདུག་ལས་ཀ་ཡིན་ནའི་རེད། ག་རེ་ཡིན་ནའི་སྐྱིད་པོ་འདུག་ཡ། གྲོགས་པོ་ཐུག་ནས་སྐམ་ཡ་འདྲ་བོ་དང་ལས་ཀ་ཡིན་ནའི་ཡ་མ་འགྲོ་ཡ་འདྲ་བོ་དང་གནམ་གཤིས་གྲང་མོ་འདྲ་བོ་དང་གནམ་གཤིས་གནམ་ཡག་པོ་སྟོན་མེད་ན་ང་ཚོ་ངའི་ལས་ཀ་པུར་དགའ་རུ་འདུག་ཅི། ཨ་ནི་ཨེ་འདྲ་ར་བིར་གནམ་གཤིས་དཔེ་གྲང་མོ་འདུག་ར། ང་ཚོ་ད་ཨེ་འདྲ་ད་མི་ཚང་མ་ཇེ་ཀེཊ་གོན་ད་ད་ཆུ་ཚོད་12་ཙམ་འགྲོ་ད་ཡ་ཨེ་འདྲ་ད་མི་ཚང་མ་ཇེ་ཀེཊ་གོན་ད་དེ་ནམ་བར་ད་ཧི་མ་ཅལ་ནམ་བར་ལས་ཟེར། HP HP། འདི་ངའི་ཇ་པག་པ་དེ་རྙིང་པ་འདི། HP རེད་ལེ། HP39། ཨེ་འདྲ་འགྲོ་རེད་ད། གནམ་གཤིས་འདིར་བིར་གནམ་གཤིས། ར་མི་ཚང་མ་ད་ཇེ་ཀེཊ་གོན་ད། རྒྱ་གར་ཊུ་རི་སི་རེད། ཚང་མ་ཇེ་ཀེཊ་གོན་ད་ཡོད་འབྱོར། འོ་དེ་ལས་ཧང་སང་མི་ཚང་མ་ཇེ་ཀེཊ་གོན་འདུག་ཚང་མ་ཇེ་ཀེཊ་གོན་འདུག་ཡ། ངའི་སོ་རེ་དེ་དོ་ངའི་སོ་ར། དེ་ངའི་སོ་རེ་རེད། ངའི་དེ་རྩམ་པ་ལོག་པ་དེ། བདེ་ལེགས་བིར་རྩམ་པ་དེ། དེ་ངའི་སོ་ར། དེ་ཆུང་ཆུང་ཟེར་དེ་བ་ལ་ཡ། དེ་ངའི་གྲོགས་པོ་ནང་ར། ངས་ཁྱེད་རྣམ་པ་ཚོ་ལ་བཟོ་གྲྭ་དེ་ད་བིར་ལི་ར་ཡང་ངས་བཟོ་གྲྭ་ལྟ་ག་འགྲོ་ར། བཟོ་གྲྭ་ག་ཅིག་འདུག་ཨ་ཅག་ཅིག་གི་ལས་ཀ་བྱེད་མཁན་ཡ་ཅིག་གླ་ཆ་ཡང་ནས་ཇི་འདྲ་སོགས་ཡང་མོ་རང་གོང་ཏག་ཏག་འདྲ་ཡོད། བིར་བིར་འདིར་ད་བིར་ད་ཚང་མ་ཇེ་ཀེཊ་གོན་ར་སོང་ད། ཨེ་འདྲ་རེད། རེད། Oh my God, I'm so very good. བཟོ་གྲྭ་འགྲོ་ཞིག་བཟོ་གྲྭ། ད་བཟོ་གྲྭ་ལྟ་ཞོག་ཁྱེད་རྣམ་པ་ཚོ་ལ་ཡང་བཟོ་གྲྭ། སབ་སི་ཀ་རའི་བར་གསར་པ་ཡིན་ན་ཧ་གོ་ར་ཡ། བྱས་ཙང་ན་རེ་བ་གི་ཙམ་བཟོ་གྲྭ་བརྒྱུད་རིམ་གོ་མཐོང་ཡོད་མ་རེད། ད་ཨོལ་མོ་སི་ཟླ་བ་གསུམ། དེ། ཨོ་ནམ་སྟེ། དེ། कैसा है जानू? ठीक है। Thank you, རྩམ་པ། सिलेंडर तो आएगा नहीं बोला आपको? सिलेंडर नहीं आएगा बोला? हाँ, मिलेगा नहीं बोला। बोला? हाँ। अच्छा। एक सिलेंडर है, ये लेके जाना होगा तो आपने। मैं देखेगा। དེ་ཡང་ད་རྩམ་པ་རེ་ཌི་ཞུ་དང་གང་ཁ་ཤས་ཤོར། काम कैसे करना? ད་སྟོང་པ། सिलेंडर तो है नहीं तो। སི་ལིན་ཌར་མི་འདུག་ལ་ས། ཨོ་ཁེ། འདི་རུ་རེད་ས། ད་ཡང་གེ་སི་རེད་ག་ལ་འོ་ཆེ་དོ་ཡ། ང་ལ་གེ་སི་དེ་ཡོད་མ་རེད་ཁ་ལོ། གེ་སི་ཐེབས་ཡོད་མ་རེད། ང་ཉི་མ་འདི་རང་བྱེད་ཡོད་ཁ་ལོ་རེད་དེ། བུ་ཀིང་མ་རེད་ཁ་ལོ་རེད་དེ། བྷི་ལེག་བྷི་ལེག་བྷི་ལེག་ལ་ལེན་དགོས་རེད། ཨ་ནི་གེ་སི་ང་ལ་གེ་སི་གསུམ་བཞི་གསུམ་བཞི་ཡོད་རེད་ཡ། ཚང་མ་བྷི་ལེག་རེད་བྷི་ལེག་ད་མ་ར་ཉང་རྡོ་ཡ། ཨ་ནི་མ་ར་ནི་དམ་པ་ག་ལེ་འོ་ཆེ་རེད་ཡ། ད་ལྟ་ང་རང་རུམ་ག་དེ་འོ་དེ་གློག་ཐབ་རེད། གློག་ཐབ་ས་གེ་སི་བྷི་ལེག་དེ། ད་དེ་རིང་ང་གློག་ཐབ་ཉོ་རེད་ར། གློག་ཐབ་ཏག་དེ་བྱས་གློག་ཐབ། གེ་སི་རག་ཧི་མ་ཅལ་ལ་དཔེ་མི་སྲིད་དཀའ་ལས་ཡོད་ས་རེད། ཁ་སང་ངའི་གྲོགས་པོ་དེ་ལབ་འདུག་གེ་སི་རག་མི་འདུག་གེ་སི་རག་མི་འདུག་ལབ་འདུག་འདིར་ས། འདི་ང་རང་ཚོ་ཞིག་མ་དེ་ལས་ནི་འགྲིག་བོར་ད། མགྲོན་ཁང་འདི་པུ་ར་རུམ་རུམ་ལ་རུམ་ད། འདི་ཚང་མ་རུམ་རེད་རུམ། ངས་སོ་ངས་ཇི་སོ་རེད་བ་ད། འདི་རེད། ཨ་ནི་དྲིས་ལན་དེ་འདྲ་ནང་ཉལ་དུས་རེད། ཚོགས་པ་དཀའ་ལས་ད་ཁ་སང་ཁ་སང་ཊེ་བལ་ཕྱིར་ར་ཡ། ཆུ་ཚོད་12་ཟིན་པ་གྲོད་ཁོག་ཆུ་ཚོད་3་དཀའ་ལས་ཁག་ར། མཉམ་དུ་ང་ཚོ་ནོར་བུ་ཁྱིམ་མི་གི་ནོར་བུ་ར། ནོར་བུ་ཡར་སྤངས་བསྡད་རེད། ཨ་ནི་ངས་ལ་སོ་ར། འདི་རེད། So guys, ཨ་ནི་དེ་ག་དེ་རིང་གི་བརྙན་ཐུང་དེ་ག་མཚམས་བཞག་ར། I see you soon next vlog. ཕྱི་མ་བརྙན་ཐུང་མཇལ་ཡོང་། ཨ་ནི་གནམ་གཤིས་ཧང་སངས་གྲང་མོ་འདུག་དངོས་གནས་སེམས་པའི་འོད་གྲང་མོ་འདུག